སྙིང་རྗེ་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལས་གཞི་དེ་ག་ལབ་ན། If people treat you like an option, leave them like a choice. གལ་ཏེ་མི་ཚོས་ཁྱེད་རང་གདམ་ང་ཙམ་དུ་བརྩིས་ན། མི་དེ་ཚོ་གདམ་ག་ཞིག་བཞིན་འདོར་དགོས། དེ་དུས་if་ལབ་ན་གལ་ཏེ་ལབ་དགོས་ར། གལ་སྲིད། གལ་སྲིད། People་ལབ་ན་མི། མི་ཚོ། Treat་ལབ་ན་ཡོད། ད་འདི་ལ་དོན་དག་གཉིས་ཡོད་རེད། གཅིག་དེ་ནད་བཅོས་ལ་གོ་རེད། Treat cancer་ལབ་གི་འདུག་ཨ་ནི་གཅིག་ད་འདི་ག་རེ་ལབ་ན། མི་ཚོས་ཁྱེད་རང་ལ་ལྟ་སྟངས་བཅོས་པ་དེ་དང་། མི་ཚོས་ཁྱེད་རང་ལ་བྱེད་སྟངས། མི་ཚོས་ཁྱེད་རང་ལ་ཆེ་མཐོང་དང་བརྩི་མཐོང་བྱེད་སྟངས། འོ་ད་ཆེ་མཐོང་ཡིན་ན་རེད། ཨ་ནི་མཐོང་ཆུང་ཡིན་ན་རེད། ཁྱད་གསོད་ཡིན་ན་ག་རེ། མིས་ཁྱེད་རང་ལ་ལྟ་སྟངས་འཛིན་ཡ་བཅོས་པ་དེ་བྱེད། ཨ་ནི་like་ལབ་ན་འདྲ་བོ་ག་རེ་ལྟར། དེ་ལྟར། ཨ་ནི་དེ་བཞིན། ཨ་ནི་option་ལབ་ན་གདམ་ང། ད་གདམ་ག་ཡོད་ར། གདམ་ག་དང་གདམ་ང་གཅིག་པ་རེད། འོ་དེ། Leave་ལབ་ན་བསྐྱུར་བ་ཡང་མིན་ན་འདོར་བ། ཨ་ནི་ཡང་leave་ལབ་ན་ང་ཚོ་ས་ཆ་ཞིག་ནས་གཞན་པ་ལ་འགྲོ་བ་ལ། དེ་ཡང་When are you going to leave?་ཟེར་ན་ཁྱེད་རང་ག་དུས་འགྲོ་ཡ་ཡིན་ལབ་བྱ་བ་དེ། Them་ལབ་ན་ད་གིན་གོང་གི་མི། ཁྱེད་རང་ལ་ལྟ་སྟངས་འཛིན་མཁན་གྱི་མི་དེ་ཚོ། Like་ལབ་ན་ད་གིན་གོང་གཅིག་པ་འདྲ་བོ། A choice་ལབ་ན་ཡོད་སྤྱིར་བཏང་གདམ་ག་ལ་གོ་གི་རེད། ཡང་གཞན་པ་ཅིག་ཐག་གཅོད་ལ་ཡང་གོ་གི་རེད། ད་འདི་ནི་གདམ་ག་དེ་ཅིག་སོ་སོ་ལ་ཐག་གཅོད། སོ་སོ་ལ་གདམ་ག་དང་ཐག་གཅོད་ཡོད་པ། འོ་དེ་ལྟར་དུ་འདྲ་བོ་ལབ་དགོས་རེད། ད་གལ་སྲིད་མི་གཅིག་གིས་ཁྱེད་རང་དཔེ་ད་ང་ཚོ་མི་གཅིག་སོ་སོ་གྲོགས་པོ་གྲོགས་མོ་རྩ་ཆེན་པོ་ཟེར་ན་ད་དེ་གཅིག་པོ་མ་གཏོགས་སོ་སོ་གི་ད་སེམས་ནང་འཁོར་ན་དེ་གཅིག་པོ་འཁོར་གི་རེད། མི་ཁ་པར་ཞིག་བཏང་ན་ཡང་དེ་བྱེད། ཨ་ནི་ལྷག་པར་དུ་གནད་འགག་སླེབས་ཙམ་མ་ཁྱེད་རང་ད་རྩ་ཆེན་པོ་བརྩི་ཡ་བྱོས་ར། མ་གཏོགས་གི་ད་ཁོ་ཡོང་ན་འགྲིག་རེད། མ་ཡོང་ན་འགྲིག་རེད། ཁོ་ཡོད་ན་འགྲིག་རེད། མ་ཡོད་ན་འགྲིག་རེད་ལབ་ཅོ། སྤྱིར་བཏང་གདམ་ང་ཙམ་དུ་འདྲ་བོ། འོ་ཁོ་ལ་ད་དོན་དག་ལེགས་པོ་བྱུང་ན་འགྲིག་རེད། མ་བྱུང་ན་འགྲིག་རེད་ལབ་ཅོ། ད་ང་ཚོ་སོ་སོ་གི་མི་ཡི་གྲོགས་པོ་ཡིན་ན་རྩ་ཆེན་པོ་ཡིན་ན། ད་ཅིག་ཡག་པོ་བྱུང་ན་བསམ་གི་ར། ཨ་ནི་ཁོ་ཡོད་ན་བསམ་གི་ར། འོ་དེ་འདྲའི་གི་ད་དེ་དེ་དང་དེ་བཞིན་གི་ཅིག་སོ་སོ་ད་ཡོད་ན་འགྲིག་མེད་ན་འགྲིག་དེ་འདྲའི་མ་ཡིན་པ་གི། འོ་དེ་འདྲའི་ཡིན་པ་གལ་ཆེན་པོ་ར། ཡིན་ནའི་མི་དེ་ཚོ་ཁྱེད་རང་གལ་སྲིད་ཁྱེད་རང་དེ་འདྲའི་གདམ་ང་ཙམ་དུ་ཨ་ནི་ལྟ་སྟངས་འཛིན་པ་དང་བརྩིས་པ་ཡིན་ན། Leave them like a choice. ད་ཁྱེད་རང་ལ་གདམ་ག་ཡོད་པ་ནང་བཞིན་གྱི་ཡོད། ཨ་ནི་འདི་བྱེད་དགོས་རེད། བཞག་བཞག་དགོས་རེད། ད་ཁོང་ཚོ་ཡིན་གཅིག་མིན་གཉིས་ཤི་འཐམ་རོ་འཐམ་བྱེད་དགོས་མ་རེད། ད་གང་ཡིན་ཟེར་ན། ད་ང་ཚོ་མི་ར་སོ་སོ་ལ་ཆེ་མཐོང་དང་བརྩི་མཐོང་དགོས་རེད་བ། གལ་སྲིད་ཁྱེད་རང་གི་ཕར་ཕྱོགས་སུ་གི་ན་ཚུར་སོ་སོ་ཚུར་མཐོང་འགྲོ་མ་བརྩི་བ་ཡིན་ན། ཨ་ནི་དེ་སུ་ཤི་འཐམ་རོ་འཐམ་མ་ཡོད་པ་ཅིག་ད་སོ་སོ་དཀའ་ལས་ཁག་རོ་རེད་ཟེར་ར། ཨ་ནི་དེ་ཚོ་རིགས་ད་རྒྱང་ཐག་རིང་བྱས་ནས་ནི་སོ་སོ་སོ་འགྲོ་བྱས་ན་ཡག་ཡོད་རེད་ཟེར། ད་དཔེར་ན་སོ་སོ་ལ་གདམ་ག་ཡོད་པ་ནང་བཞིན་གདམ་ག་ད་གདམ་ག་ཞིག་བཞིན་འདོར་དགོས་པ་རེད། ད་མདོར་ན་སོ་སོ་ལ་ཐག་གཅོད་དང་རང་དབང་དང་གདམ་ག་དེ་འདྲའི་ཡོད་པ་བཞིན་དུ། ཨ་ནི་ད་དེ་ཚོའི་རིགས་མི་དེ་ཚོའི་རིགས་དང་ཨ་ནི་ཐག་རིང་སྟེ་ཨ་ནི་བཞག་ནས་འགྲོ་དགོས་རེད། དེ་ཚད་མེད་རྣམ་པ་ཚོ།